སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་བའི། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པའི། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། ད་དེ་རིང་ལྷན་རྒྱས་ཚོ་གང་ག་གིས་དེ་བྱས་བྱས་ནས། ཁ་སང་གནས་ཆུང་གི་སྐོར་དེ། ཨ་ནི་གནས་ཚུལ་དེ་སྐོར་དེ་ད་ཁྱེད་རང་ཅིག་བཤད་རོགས་བྱེད་ཟེར་བྱས་ནས་ཆོས་གྲོགས་ཚོ་གིས་ང་ལན་མང་པོ་བཏང་ཡོང་གི་འདུག་ང་ཡི་དུས་ཚོད་མེད་པ་བྱས་ཡར་མར་འགྲོ་དགོས་ཡ་མང་པོ་བྱས་ཡོད་དེ་བྱས་དུས་ཚོད་ཡོད་མ་རེད། དུས་ཚོད་མེད་ན་ཡང་ད་དེ་ལྷན་རྒྱས་ཚོ་གི་ཐུགས་རེ་ནང་བཞིན་ཨ་ནི་ངས་བསྡུས་བསྡུས་ཅིག་མར་ཅིག་ཞུ་ཆོག་པ་བྱས། ད་མ་གཞི་ད་མང་ཆེ་བ་དེ་གནས་ཚུལ་གང་ག་གསལ་པོ་ཆགས་ཚར་ཡོད་རེད། ད་བྱས་ཙང་ངས་དེ་ཡིན་ན་ཡང་ད་ད་ལྟ་གནས་ཆུང་གི་སྐོར་དེ་ཁ་སང་ཐོག་མ་ནས་ངས་གོ་སོང་། ཐོག་མ་ནས་གནས་ཚུལ་དེ་གོ་ཡོང་དུས་གང་ལ་དེ་ལག་པ་འཆང་འདོད་ཞེ་དྲག་རང་མ་བྱུང་། ག་རེ་ཟེར་ན་ནི་ང་རང་ཚོ་གི་གནས་ཚུལ་དེ་ཆོས་ཕྱོགས་ཀྱི་གནས་ཚུལ་ཅིག་རེད། གནས་ཆུང་གི་ད་རེས་བཀའ་ལུང་དེ་ནི་ཨ་ནི་སྤྱི་དོན་དང་འབྲེལ་བ་སྲིད་དོན་དང་འབྲེལ་བ་ཅིག་ཡིན་ཙང་ད་ལྟ་སྲིད་དོན་ལ་ཇུས་གཏོགས་བྱེད་ཀྱི་བསྡད་ན་ཆོག་ས་ཡོད་མ་རེད་བསམ་ནས་ཞེ་དྲག་གི་བཤད་ཡས་ཀྱི་སྤྲོ་བ་འདྲ་བོ་ཅིག་གང་ཡང་སླེབས་མ་སོང་། ཅིག་ད་བཤད་དགོས་རེད། འོ་དེའི་ཐོག་ལ་ཅིག་མ་བཤད་ན་འགྲིག་ས་མ་རེད་བསམ་པའི་སྤྲོ་བ་འདྲ་བོ་དེ་འདྲ་གང་ཡང་སླེབས་མ་སོང་། ཨ་ནི། གཅིག་ནས་དེ་རེད། གནས་ཆུང་གི་ད་དེ་སྲིད་དོན་ལ་ལག་པ་འཆང་བསྡད་པ་ཡིན་ཙང་ང་ཚོས་དེ་སྲིད་དོན་གྱི་རྐུབ་ལ་ད་འགྲོ་འདོད་ཞེ་དྲག་ཡོད་མ་རེད་བ། སྔས་མ་ནས་ད་ཆོས་ཕྱོགས་རང་གི་ཅིག་བསམ་བློ་མ་གཏོགས་གང་ཡང་མེད་པ་ཡིན་ཙང་འགྲོ་འདོད་མ་བྱུང་། ཡིན་ནའི་ད་དེ་ད་ངོ་ཤེས་པ་དང་ཆོས་གྲོགས་མང་པོ་ཅིག་གིས་ཨ་ནི་ཁྱེད་རང་གིས་ཅིག་དེའི་ཐོག་ལ་ཡང་བསམ་ཚུལ་ག་རེ་ཡོད་ན་ཅིག་བཤད་ན་ཡག་པོ་འདུག་ད་དེ་རིང་ཁ་སང་གནས་ཚུལ་དཔེ་ཚ་ཚ་འུར་འུར་མང་པོ་ཅིག་འགྲོ་གི་འདུག་ཟེར་གསུང་གི་འདུག་བ། ཙང་དེ་ཡིན་ཙང་ངས་ད་ལྟ་དེ་བྲེལ་ལ་བྲེལ་ལ་རོགས་བྱས་ན་ཨ་ལས་དེ་ཅིག་གི་མཛད་རིམ་འདྲ་བོ་ཅིག་གི་བར་མཚམས་ལ་ཡང་ངས་དེ་ཅིག་བཤད་ག་ཡོང་བསྡད་ཡོད། དེ་འདྲ་ཡིན་དུས་གང་ལ་ད། གནས་ཆུང་གི་བཀའ་ལུང་དེ་ཁ་སང་ད་གནས་ཆུང་གི་བཀའ་ལུང་ཟེར་ན་མི་འདུག་ད་གང་ལྟར་ཉེ་ཆར་རང་ད་འབྲས་སྤུངས་ལ་ཡག་ཅིག་འདུག་བ། ད་དེའི་སྐོར་དེ་ད་འདི་གནས་ཚུལ་གསར་པ་རེད་དེ། ཡིན་ན་ཡང་ད་ངས་ཀྱི་གནས་ཆུང་གི་སྐོར་ལ་སྔན་ཆད་ད་འགྲེལ་བཤད་མང་པོ་བརྒྱབ་ཚར། བྱས་ཙང་ད་མི་མང་ཚོ་ལྷན་རྒྱས་ཚོ་གིས་ཞེ་དྲག་རང་གིས་དེ་ཐུགས་ལ་བཞག་གི་མི་འདུག་ད་སོ་སོ་གང་ལ་མ་སླེབས་བར་དུ་ཐུགས་ལ་བཞག་གི་མི་འདུག་བ། དེ་མ་གཏོགས་ཅིག་གིས་ད་སྔས་མ་ངས་འགྲེལ་བཤད་མང་པོ་ཞུས་ཚར་བ་རེད། གནས་ཆུང་དངོས་གནས་དྲང་གནས་དེ་ཡིན་ན་མི་ང་ཚོ་ཞུ་དགོས་ཡ་གང་ཡང་ཡོད་མ་རེད། སྐྱེས་བུ་དམ་པ་མང་པོ་བསྟེན་གསོལ་བྱེད་དགོས་དེ་ང་ཚོ་སྔས་མ་ནས་འགྲེལ་བཤད་རྒྱག་གི་ཡོད་རེད། དེ་བསྟེན་གསོལ་བྱེད་དགོས་དེ་ང་ཚོ་རེད་མ་རེད། རེད་ཟེར་ཞུ་ཐུབ་ཡ་ཡོད་མ་རེད། མ་རེད་ཟེར་ཞུ་ཐུབ་ཡ་ག་གེ་ཡོད་མ་རེད། ད་དེ་ཁོ་གཟུགས་མེད་ཅིག་རེད། བྱས་ཙང་འདིར་ང་ཚོ་གི་ཐག་གཅོད་བྱས་ན། ཁོ་མཐོང་བ་མངོན་གྱུར་འདྲ་བོ་ཅིག་གང་ཡང་མེད་པ་ཡིན་ཙང་ནི་ང་ཚོ་དེ་བཤད་ཐུབ་ཡ་གང་ཡང་ཡོད་མ་རེད་བ། ལྐོག་གྱུར་ལ་ང་ཚོ་དེ་ཇུས་གཏོགས་བྱེད་ས་ཡོད་མ་རེད། བྱས་ཙང་དེ་རྩིས་གཞི་དེ་ཚན་རིག་གི་ཐོག་ནས་བརྟག་དཔྱད་བྱེད་ས་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲ་རེད། ཡིན་ན་ཡང་རྡ་རམ་ས་ལ་ལ་ཕེབས་བསྡད་ཡ་གི་ད་ལྟ་སྐུ་རྟེན་གྱི་ཁོག་ལ་རློམ་ནས་ཕེབས་བསྡད་ཡ་དེ་གི་དེ་ག་དུས་ཡིན་ན་ཡང་ང་ཚོ་བོད་མི་རིགས་དང་བོད་སྤྱི་པ་ལ་གནོད་སྐྱེལ་ཡ་ཅིག་ལས་འགན་ཞིག་རྐྱང་རྐྱང་རེད། ཧོབ་སེ་བལྟས་དུས་གང་ལ་ཨོ་ཁོ་ཚོ་གི་བོད་པ་ལ་ཞེ་པོ་ཞིག་ཕན་ཐོགས་བྱེད་ཀྱི་ཡོད་པའི་བཟོ་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་དང་དེ་ག་ནང་བཞིན་གྱི་བོད་སྤྱི་གི་བདེ་དོན་དེ་ཚོ་ལ་ཞེ་པོ་ཅིག་གི་ཕན་ཐོགས་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་ཡོད་དེ། དོན་ཡང་སྙིང་མ་ཞིབ་ཏུ་བསམ་བློ་བཏང་པ་ཡིན་ན། ཞེ་དྲག་གི་གནོད་ཚབས་ཆེན་པོ་བཟོས། ནང་ལོགས་ལ་དུམ་བུ་མང་པོ་བཟོས། མ་འཆམ་པ་མང་པོ་བཟོས། ཨ་ནི་ང་ཚོ་བོད་པ་དེ་ཐབས་སྐྱོ་བ་ཅིག་གི་སྒང་ལ་ད་དུང་དཔེ་སྐྱོ་རུ་བཏང་མཁན་གྱི་བཟོ་འདྲ་ཅིག་ད་དེ་འདྲའི་གི་གནས་ཚུལ་ཆགས་ཡོང་གི་རེད། བྱས་དེ་སྔས་མ་ངས་འགྲེལ་བཤད་མང་པོ་ཞུས་ཚར། གནས་ཆུང་གིས་ད་ལུང་བསྟན་བརྒྱབ་ནས་ཨ་ལེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་དུས་ལ་ཡང་ཨ་ནི་གནས་ཆུང་གི་སྐུ་རྟེན་གཅིག་ཡ་གི་ག་རེ་གོ། ལྕགས་ཟམ་མར་ག་ལྕགས་ཟམ་མ་ག་ས་ད་ཕ་གི་དེ་ལ་དེ་ཡོད་རེད་པ། གུ་རུ་ཟམ་པ་ཡོད་ས་དེའི་གཡས་གཡོན་གཅིག་ལ་ཡང་བསད་དགོས་ཡ་བྱུང་བ་རེད། སྲོག་ཐོག་བཏང་དགོས་ཡ་དེ་འདྲ་བྱུང་བ་རེད། ལན་དེ་འདྲ་མི་འདྲ་བྱས་བྱས། འོ་ད་དེ་ཚོ་ད་ལྟ་ལོ་རྒྱུས་ནང་ལ་ཡོད་དེ་རེད། དེ་ནས་མར་སྐུ་རྟེན་རིམ་པ་མང་པོ་ཅིག་ལ་ཡང་ལྷ་ཕེབས་མ་ཆོག་བཟོ་ཡ་དང་སྐུ་རྟེན་རྒྱང་འབུད་བཏང་ཡ་དང་སྐུ་རྟེན་འབྲས་སྤུངས་ལ་རྩིས་སྤྲད་ནས་འོ་དེ་བྱས་ནས་བཞག་བཞག་ཡ་འགྲོ་ད་དེ་འདྲའི་གི་གནས་ཚུལ་མང་པོ་བྱུང་ཡོད་རེད། ད་དེ་དེབ་དེ་ཚོ་ནང་ལ་གཅིག་མེད་གཉིས་མེད་ཡོད་རེད། ཡིན་ན་ད་ལྟ་ངས་དེ་ཆ་ཚང་གྲ་སྒྲིག་བྱེད་ལོང་འདྲ་པོ་བྱུང་མ་སོང་། བྱས་ཙང་གནས་ཆུང་ལྷ་ཕེབས་ཡ་དེ་གི། དེ་འདྲའི་གི་སྐྱོན་ཡོད་པ་ཡིན་ཙང་མདོ་སྨད་ལ་ཡ་དེ་ནས་གུང་ཐང་རིན་པོ་ཆེ་གི་ཡིན་ན་ཡང་མ་གི་ལ་ཡ་བཀྲ་ཤིས་འཁྱིལ་ལ་ཡ་ལྷ་ཕེབས་ཆོག་ཡ་ཆེད་བཀའ་ལུང་རྒྱབ་མ་ཆོག་ཡ་བཟོས་འདུག་རྒྱུ་མཚན་རེད་འདུག་བ་དེ་ཚོ་གང་ག་ལོ། བྱས་ཙང་གནས་ཚུལ་གཅིག་ནས་དེ་འདྲ་རེད། ད་ལུང་བསྟན་བརྒྱབ་པ་དེ་དངོས་གནས་དྲང་གནས་ཀྱི་ཁོ་རང་ཆོས་སྐྱོང་འདྲ་པོ་བྱས་ཆོས་དང་མཐུན་པར་ཅིག་སྐྱོན་ནས་བཞག་ན་འགྲིག་གི་རེད་བ། ད་སྲིད་དོན་གྱི་ཐོག་ལ་སྤྱི་འཐུས་དེ་ཚོ་གི་ཐོག་ལ་ཡ་ཨ་ནི་གནོན་ཤུགས་སྤྲད་ཡ་དེ་ཚད་ལས་བརྒལ་བ་གི་ད་དེ་དམངས་གཙོ་ལ་དོ་ཕོག་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དམངས་གཙོ་ལ་ཡ་ད་དཀའ་ངལ་ཆེ་ཤོས་དེ་བ་ད་དེ་ཚོ་རེད། དམངས་གཙོ་ཟེར་མཁན་དེ་མི་མང་གིས་འགན་བཀུར་བའི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་གྲོས་བསྡུར་རིམ་པ་མང་པོ་བྱས་པའི་མཐའ་ལ་ཡ་གཏན་འབེབས་བྱས་བཞག་པ་དེའི་ཐོག་ལ་ཡ་ད་འགྲོ་དགོས་ཡ་ཅིག་རེད་བ། དེ་ལ་ཡ་ཨ་ནི་ལྷ་གི་ལག་པ་བརྐྱངས་བྱས་ནས་ཨ་ནི་ལྷ་གི་ལུང་བསྟན་སླེབས་ཡོང་དུས་གང་ད་དེ་གྲོས་བསྡུར་གྱི་ལམ་ནས་མ་རེད་བ། ག་གེ་མ་རེད། ད་དེ་ཡིད་ཆེས་ཀྱི་ལམ་ནས་འགྲོ་དགོས་ཡ་ཅིག་ཡིན་པ་ཙང་དམངས་གཙོའི་ལམ་ལུགས་ལ་གནོད་ཆེ་ཤོས་དེ། གཅིག་ནི་དེ་རེད། གཉིས་ནས་ད་ད་ལྟ་གནས་ཆུང་ཁ་སང་བཀའ་ལུང་རྒྱག་བསྡད་ཡ་དེ་ལ་གནས་ཆུང་གི་བཀའ་ལུང་ཡིན་ཟེར་དེ་བྱས། དེའི་སྒང་ལ་གནས་ཆུང་རྡོ་རྗེ་གི། གནས་ཆུང་རྡོ་རྗེ་གི་བཀའ་ལུང་རིང་ཐག་ཆོད་ཅིག་རྒྱབ་གི་འདུག་བ། ཨ་ནི་ཞེ་པོ་ཅིག་གི་འབོར་ཤོག་ཚ་མདོག་ཁ་པོ་བྱས་ནས་བཤད་གི་འདུག་བ། རེད་བ། བྱས་ཙང་འདི་གས་དེ་གང་ག་ག་རེ་འདུག་ཕན་གི་འདུག་མི་འདུག་ད་ལྟ་དམིགས་བསལ་ནས་ཁ་སང་ནས་འོས་བསྡུ་རེ་འགའ་ལ་མོ་གི་དུས་ཚོད་ལ་དེ་འདྲ་བཤད་པ་དེ་ཡག་པོ་རེད་མ་རེད། དེ་ལྷན་རྒྱས་ཚོ་དགོངས་པ་བཞེས་ན་ཡག་པོ་རེད་བ། བཤད་ཆོག་གི་རེད་བཤད་ཆོག་གི་མ་རེད། དེ་བཤད་ཆོག་གི་ཡོད་མ་རེད། དེ་འོས་བསྡུ་སྒྲིག་གཞི་དང་འགལ་གི་ཡོད་རེད་བ་ད། ཨ་ནི་དེ་འོས་བསྡུ་གི་ལས་ཀ་བྱེད་མཁན་ཚོ་གིས་དེ་ཚོ་ཐོག་ལ་སྟངས་འཛིན་བྱེད་དགོས་ཡ་ཅིག་རེད་བ་ད། རེད་བ། ང་ཚོ་དེ་ག་དུས་ཡིན་ན་དེ་འདྲ་རྐྱང་རྐྱང་བྱས་ནས་ལྷ་དབང་ལམ་ལུགས་ཆགས། ཨ་ནི་དངོས་གནས་དྲང་གནས་ཀྱི་མིས་བྱེད་དགོས་ཡ་དེ་མིས་ཁྱོན་ནས་མ་བྱེད་པ་བྱས། ཨ་ནི་ཡར་གཡོག་མར་གཡོག་ཨ་ནི་སྒྲིག་འཛུགས་པུ་ར་མར་བཤིག་ཨ་ནི་དེ་མགོ་ཅིག་ག་རེ་ཟེར་དགོས་རེད། ཁ་ངན་དེ་གང་ག་མི་མང་ལ་མར་གཡོག་འོ་དེ་འདྲའི་བྱས་བསྡད་པ་ཡིན་ཙང་ད་ང་ཚོ་དམངས་གཙོ་དེ་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། གོང་ས་མཆོག་གིས་དམངས་གཙོ་གནང་ཡོད་ཟེར་ནས་དེ་ང་རང་ཚོ་གང་ག་ཁ་གཅིག་གྲགས་བཤད་ཀྱི་ཡོད་རེད། དེ་ཡིན་ན་དམངས་གཙོ་བདག་པོ་རྒྱག་མཁན་དེ་མི་རེད་བ་ད། དེ་ཡིན་དུས་གང་ལ་མི་གིས་བྱེད་དགོས་ཡ་དེ་མིས་མ་བྱེད་པ་བྱས་ལྷ་གི་ལུང་བསྟན་འདི་འདྲ་ལ་གཞི་བཅོལ་ནས་འགྲོ་བ་ཡིན་ན། ཨ་ནི་ང་ཚོ་དམངས་གཙོ་དེ་འབོ་ལུག་ཡ་མ་གཏོགས་ཅིག་ཐབས་ཤེས་ཡོད་མ་རེད། དམངས་གཙོ་དེ་མི་མང་གི་གྲོས་བསྡུར་གྱི་ལམ་ནས་བྱས། དེའི་སྒང་ལ་མི་མང་གིས་འགན་བསྐུར་བཞག་པའི་སྤྱི་འཐུས་དེ་ཚོ་གི་གྲོས་བསྡུར་སྦྱང་བཤད་ཡང་ནས་ཡང་དུ་བྱས་ནས་གཏན་ལ་ཕབ་པའི་དོན་དག་ཅིག་གི་ཐོག་ལ། ཨ་ནི། ད་ཚང་མས་ཀྱི་དེའི་ཐོག་ལ་ཤར་བསྐྱོད་བྱེད་དགོས་རེད། དེ་འདྲས་ཡིན་ཙང་དེ་འདྲས་ཀྱི་མི་མང་གིས་འགན་བསྐུར་བཞག་པའི་གི་སྤྱི་འཐུས་དེ་ཚོ་ལ་གནོན་ཤུགས་སྤྲད་མཁན་གྱི་ལྷ་དང་འདྲེ་དང་གཞན་པ་ཅིག་ཡོད་པ་ཡིན་ན། དེ་ཚོ་གི་འགན་ག་འདྲས་འཁྱེར་ཐུབ་ཀྱི་རེད། དེ་ཚོ་འགན་འཁྱེར་མ་ཐུབ་པ་ཡིན་ན་དམངས་གཙོ་གི་ལམ་ལུགས་ག་འདྲས་སེ་འགྲོ་གི་རེད། འགྲོ་གི་མ་རེད་བ། བྱས་ཙང་དེ་ཡིན་དུས་གང་ལ་ང་ཚོ་དམངས་གཙོའི་ལམ་ལུགས་ལ་ཡང་དོ་ཕོག་ཆེ་ཤོས་གཅིག་དེ་རེད་ཤག་རྩ་བ་གཅིག་དེ་རེད། བྱས་ཙང་ད་གནས་ཆུང་གི་བཀའ་ལུང་རིམ་པ་མང་པོ་སྔོན་རྩིས་ནང་ལ་ད་ད་ལྟ་ང་ཚོ་ལྷ་སྲུང་བསྟེན་ཕྱོགས་ཀྱི་སྐོར་ལ་རྙོག་དྲ་བཟོ་མཁན་དེ་ཡང་གཙོ་བོ་དེ་གནས་ཆུང་བཀའ་ལུང་རང་ལ་ཡིན་པ། རྒྱལ་བ་སྐུ་ཕྲེང་13པའི་དུས་ལ་ཡང་ད་རྒྱལ་བ་སྐུ་ཕྲེང་13པ་ཡང་ཐུགས་སྒམ་དཀྱིལ་ཆེན་པོ་རེད་བ། སྒམ་པོ་དང་དཀྱིལ་ཆེན་པོ་བྱས་ནས་ཡོད་པ་ཡིན་ཙང་ཞེ་དྲག་གི་ཐུགས་དཀྲུག་མ་ཐུབ་པ་རེད་མ་གཏོགས་ཅིག་གི་རྒྱལ་བ་སྐུ་ཕྲེང་13པ་ལ་ཡང་ཨ་ནི་དགོས་པའི་མཆོད་རྟེན་ནག་པོ་བཞག་མི་དགོས་བྲག་ལ་སྐུ་དཀར་གསོལ་ཟེར། ཨ་ནི་དགོས་ཡས་ཀྱི་གནས་ཆུང་མ་བསྟེན་མ་དགོས་ནས་ཤུགས་ལྡན་བསྟེན་རེད་ཟེར་བྱས་ནས་འོ་ད་དེ་ཞུ་དགོས་ཡས་དེ། གནས་ཚུལ་དེ་ཡང་དེ་དུས་སྒང་ནས་བྱས་འདུག་བ། ཤུགས་ཆེན་པོ་དཀྲུག་མ་ཐུབ་པ་རེད་མ་གཏོགས། ད་རྒྱལ་བ་རིན་པོ་ཆེ་དང་པོ་དཔེ་ཞེ་དྲག་གི་དཔེ་ཅིག་མཛད་འཕྲིན་རྒྱས་པོ། བོད་པ་ཚོ་ནང་ཁོངས་ལ་ཡང་འཆམ་མཐུན་ལྷིང་འཇགས་པོ་བྱས་ནས་ཡོད་བསྡད་དུས་སྒང་ལ་ཡང་གནས་ཆུང་དེ་གིས་ཨ་སེ་འཁྱམ་པོ་བསྟེན་ན་འགྲིག་གི་མི་འདུག་ཟེར་ནས་ད་རྒྱལ་བ་རིན་པོ་ཆེ་ལ་ཞུས་འདུག་བ། རྒྱལ་བ་རིན་པོ་ཆེ་གིས་དང་པོ་ཁ་བཀག་འདུག་བ། ཁྱེད་རང་ད་ཁྱེད་རང་དེ་ཤུགས་ལྡན་ལ་ལབ་གི་ཡོད་ན་དེ་རྙོག་དྲ་ཆེན་པོ་ཆགས་ཀྱི་རེད། ཁ་ཁ་བསྡད་ཟེར་ནས་གསུངས་འདུག་བ། བྱས་ཙང་འདི་འདྲའི་ཡིན་དུས་སྒང་ལ་འདི་འདྲའི་བྱས་ནས། ད་དཀྲུག་ཤིང་དང་མ་སོང་རྒྱ་འདི་རྡ་རམ་ས་ལ་ལ་ལྷ་ཕེབས་མཁན་དེ་ད་གནས་ཆུང་ཁོ་རང་མིང་བཏགས་བཞག་པ་དེ་དཔེ་མི་སྲིད་ཀྱི་ད་ང་ཚོ་ལ་ཡ་གནོད་མང་པོ་སྐྱེལ་ཚར་སོང་བ་རེད་བ། པཎ་ཆེན་རིན་པོ་ཆེ་གི་ད་ད་ལྟ་ང་ཚོ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དེ་གི་ཡང་སྲིད་དེ་ཚོ་གང་ག་ལོ་པའི་ཅིག་ལྷ་གཞི་ལྷུན་གྲུབ་ཡག་པོ་བྱས་ནས་འགྲོ་བསྡད་པའི་ཁ་ཐུག་དེ་ལ། ཨ་ནི། ད་ཡང་དེ་རྒྱལ་བ་རིན་པོ་ཆེ་ལ་ཡ། ཨ་ནི་ད་ལྟ་རང་དེ་ནི་དཔེ་དུས་ལ་བབ་པ་ཡིན་གསལ་བསྒྲགས་བྱེད་དགོས་ཡོད་ཟེར་ནས། ཡང་གནས་ཆུང་ལུང་བསྟན་བརྒྱབ་འདུག་བ། ད་དེ་བརྒྱབ་ནས་ག་རེ་བྱུང་སོང་། ཡང་སྲིད་རྩད་གཅོད་བྱེད་མཁན་གྱི་ཚོགས་ཆུང་ནས་བྱས་པ་ཅིག་གི་བཙོན་ཁང་ནང་འཛུལ་དགོས་ཡ་གི་གནས་ཚུལ་བྱུང་སོང་བ། ཡང་སྲིད་ད་ཕར་ཚད་བཞག་སྐུ་འཁོར་ནང་མི་ཡོངས་རྫོགས་མཐོང་ཡ་མེད་པ་ཆགས་དགོས་ཡ། ད་ད་ལྟ་ག་པར་ཡོད་རེད་ཟེར་དུས་སྒང་ལ་ཡང་གནས་ཆུང་ལན་རྒྱག་ཡ་མི་འདུག་བ་ཅི། འོ་བྱས་ཙང་དེ་དང་དེའི་བཟོ་འདྲ་རྐྱང་རྐྱང་བྱས་བསྡད་པ་ཡིན་ན་ང་ཚོ་ལྷ་དབང་ལམ་ལུགས་འདི་གི་ཐོག་ལ་འགྲོ་བསྡད་པ་ཡིན་ན་དམངས་གཙོ་སྐོར་དགོས་ཡ་མེད་པ་ཆགས་འགྲོ་བ་རེད། འོ་དེ་རེད་བ། བྱས་ཙང་དམངས་གཙོ་ལ་དོ་ཕོག་ཆེ་ཤོས་དེ་ད་འདུག་སེ་ཕྱིན་འགྲོ་འདུག་བ། དམངས་གཙོ་ལ་དོ་ཕོག་ཆེ་ཤོས་དེ་དམངས་གཙོ་གི་རྩ་བའི་གི་གཞི་རྟེན་འདྲ་བོ་དེ་ལ་ག་རེ་འདུག་ཟེར་དུས་སྒང་ལ་དེ་འདུག་བ། གཙོ་བོ་དེ་འགན་འཁུར་གྱི་ལམ་ལུགས་ལས་འགལ་འགྲོ་གི་འདུག་ཟེར་འདུག་འགན་འཁུར་གྱི་ལམ་ལུགས་ལས་འགལ་འགྲོ་གི་འདུག་འགན་འཁུར་ཟེར་དེ་ག་རེ། འཛིན་སྐྱོང་བྱས། གྲོས་ཚོགས་བྱས། མི་མང་གིས་དབང་བསྐུར་བཞག་པའི་འཛིན་སྐྱོང་ད་ག་ས་གྲོས་ཚོགས་དང་དེ་ཚོ་གིས་སྦྱང་བཤད་བྱས་ནས་གཏན་ལ་ཕབ་བཞག་པའི་གི་ཨ་ནི་ཁོ་ཚོ་གིས་དེ་བྱས་བཞག་པ་ཡིན་ན་མཇུག་མ་འགན་འཁུར་མཁན་ཡོད་རེད་བ། འོ་དེ་སྤྱི་འཐུས་ཚོ་གིས་གྲོས་བསྡུར་བྱས། འཛིན་སྐྱོང་གི་ཨ་ནི་བས་དེ་ག་རེ་ཟེར་དགོས་རེད། གྲོས་ཚོགས་ཀྱི་ལམ་ལུགས་ལ་གཞི་བཟུང་ནས་ཨ་ནི་ལས་ཀ་བྱས་ནས་དེ་བྱས་མཇུག་འབྲས་དེ་ག་རེ་ཡོང་གི་ཡོད་མི་མང་ལ་འགྲེལ་བཤད་རྒྱབ་ཐུབ་ཡག་གི་འགན་འཁུར་ཡག་འཁུར་ས་ཅིག་ཡོད་རེད་བ། ད་དེ་ལྷ་གི་ལུང་བསྟན་ལ་བྱས་པ་ཡིན་ན་ཨ་ནི་སུས་འགན་འཁྱེར་ད་འཁྱེར་ས་མི་འདུག་བ། བྱས་ཙང་འགན་འཁུར་གྱི་ལམ་ལུགས་ལས་འགལ་འགྲོ་གི་འདུག་ཟེར། དམངས་གཙོའི་གཞི་རྩའི་གི་ཕ་གི་ཀ་བ་དུ་མ་སོང་ན་གསུམ་ཡོད་པ་དེའི་ནང་ལོགས་དེ་ནི་འགན་འཁུར་གྱི་ལམ་ལུགས་དེ་ལས་འགལ་འགྲོ། ལྷ་གི་ག་ས་ལུང་བསྟན་ལ་གཞི་བཅོལ་བ་ཡིན་ན་ཨ་ནི་སུས་འགན་འཁྱེར་གི་རེད། མཇུག་མ་འགན་འཁྱེར་མཁན་མི་འདུག་བ། འོ་ད་དེ་གཅིག་དེ་ཡོང་གི་འདུག་འོ། དེ་རེད་བ། ད། ལྷ་གི་ལུང་བསྟན་ལ་ཡང་གཞི་བཅོལ་བཞག་པ་ཡིན་ན་ཨ་ནི་དེ་བྱེད་ས་མི་འདུག་བ། ག་རེ་ཟེར། རྒྱུ་མཚན་དང་བརྟག་དཔྱད་བྱེད་ཡག་གི་གོ་སྐབས་མི་འདུག་བ། རྒྱུ་མཚན་དང་བརྟག་དཔྱད་བྱེད་ཡག་གི་གོ་སྐབས་གང་ཡང་ཡོད་མ་རེད། ད་ལྷ་གི་ལུང་བསྟན་ལ་གཞི་བཅོལ་བཞག་པ་རེད་བ། རྒྱུ་མཚན་ཟེར་དེ་མི་མང་གི་འཐུས་མི་ཚོ་གིས་ཕ་གིའི་རྒྱུ་མཚན་སྦྱང་བཤད་བྱས་ནས་འདི་བྱས་ན་ཡག་ག་འདུག་འདི་བྱས་ན་སྡུག་ག་འདུག་འདི་བྱས་ན་འགྲིག་གི་མི་འདུག་འདི་བྱས་ན་ཅི་ཅི་འདུག་ཟེར་རིམ་པ་བྱས་ནས་ཕ་གིའི་སྦྱང་བཤད་བྱས་བཞག་པ་དེའི་ཐོག་ལ་འགྲོ་གི་ཡིན་ན་བརྟན་པོ་རེད་བ། མིའི་གི་ལམ་ལུགས་མིའི་གི་ལས་ཀ་དེ་མིའི་སྤྱི་ཚོགས་ནང་བྱས་ནས་འགྲོ་ན་ཡག་པོ་རེད་བ། ད་ང་དེ་ནི་ད་ག་ནང་བཞིན་གྱི་བརྟག་དཔྱད་བྱེད་ཡག་གི་ཚན་རིག་གི་ཐོག་ནས་ཡིན་ན་བརྟག་དཔྱད་བྱས་ནས་ཚན་རིག་གི་དང་མཐུན་པ་ཅིག་གི་ཐོག་ནས་འགྲོ་ཐུབ་ཡག་ཅིག་རེད། ད་ལྷ་གི་ལུང་བསྟན་ལ་གཞི་བཅོལ་ཚར་བ་ཡིན་ན་དེ་གཉིས་གཉིས་ཆར་འགྲོ་ས་ཡོད་མ་རེད། མང་གཙོའི་ཀ་བ་གཉིས་པ་དེ་ལོག་འགྲོ་གི་འདུག་བ། རྩ་བ་ནས་དེ་བྱེད་དགོས། ད་ང་རང་ཚོ་ད་ལྟ་དེ་དཔེ་མི་སྲིད་ཀྱི་སྤྱི་བཏང་སྤྱི་ཚོགས་ཆུང་ཆུང་། མི་འབོར་ཉུང་ཉུང་། དེ་ཡ་དེའི་སྒང་ལ་ལྷ་དང་བླ་མ་དང་དེ་འདྲས་ཀྱི་ཤུགས་རྐྱེན་མང་པོ་ཡོད་དེ་ངེད་ཀྱི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཚང་མས་གཟབ་གཟབ་མ་བྱས་ན་གནས་ཆུང་རེད། ད་ད་ལྟ་དེ་ང་རང་ཚོ་དེ་དཔེ་བང་རིམ་དཔེ་འཁྲུག་འགྲོ་གི་འདུག་ཆོས་བརྒྱུད་སྤྱི་འཐུས་མི་དགོས། ཨ་ནི་གནས་ཆུང་སྐུ་རྟེན་དང་གནས་ཆུང་རྡོ་རྗེ་གཉིས་དེ་དགོས་ཡོད་ཟེར་ན་ད་ག་འདྲས་ཅིག་ཆགས་འགྲོ་གི་འདུག་ང་ཚོ་དེ། ཞེ་དྲག་ཐབས་སྐྱོ་པོ་ཆགས་འགྲོ་བ་རེད། བྱས་འདི་འདྲ་ཡིན་དུས་སྒང་ལ། ཨ་ནི་གནས་ཆུང་རྡོ་རྗེ་དང་གནས་ཆུང་སྐུ་རྟེན་གཉིས་དེ་རྩ་ཆེ་བ་ཅིག་དགོས་ཟེར། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ལབ་པ་ཡིན་ན་ད་ང་ཚོ་དམངས་གཙོ་དེ་ག་འདྲ་ཆགས་འགྲོ་བ་རེད། ར་ལང་ཆ་ལང་འབོ་ལུ་ཡས་ཀྱི་རྟགས་རང་བསྟན་དགོས་རེད། ད་མ་གཞི་ད་བོད་པའི་ཅིག་བཙན་བྱོལ་གྱི་གནས་སྟངས་དེ་འབོ་ལུ་ཡས་ཀྱི་ཙམ་ཅིག་སླེབས་ཀྱི་འདུག་བ། ཅེས་འདི་འདྲའི་བྱས་བསྡད་པ་ཡིན་ཙང་དངོས་གནས་དྲང་གནས་ཀྱི་མི་མང་གིས་འགན་བསྐུར་བཞག་པའི་གྲོས་ཚོགས་ཀྱི་ལམ་ལུགས་དང་མཐུན་པ། ཚན་རིག་དང་མཐུན་པ། སྤྱི་ཚོགས་དང་མཐུན་པ། མིའི་སྤྱོད་པ་དང་མཐུན་པ། དེ་རིང་ཁ་སང་གི་དུས་རབས་དང་མཐུན་པ། འོ་ད་དེ་འདྲ་ཅིག་འགྲོ་མ་ཐུབ་པ་ཡིན་ན་འདི་ལྷ་གི་ལུང་བསྟན་རེད་ཟེར་འགྲོ་བ་དེ་འདྲ་ལ་ཆ་བཞག་པ་ཡིན་ན་ད་ང་ཚོ་མི་སྤར་གང་མ་གཏོགས་མེད་པ་དེ་དུམ་བུ་མང་པོར་འགྲོ་གི་རེད་ད། དུམ་བུ་མང་པོ་ལ་ཕྱིན་ཚར་སོང་ན་ནུས་པ་གང་ག་དུམ་བུ་མང་པོ་ལ་ཕྱིན་ཚར་བ་རེད། ནུས་པ་དུམ་བུ་མང་པོ་ལ་ཕྱིན་ཚར་བ་བྱུང་བ་དེ་ལ་ཡང་སུ་གཅིག་ལ་གནོད་ཐུབ་ཡ་ག་གེ་ཡོད་མ་རེད། གནོད་ཡ་དེ་སོ་སོ་ཚུར་གནོད་ཡ་མ་གཏོགས་ཡོད་མ་རེད། བྱས་ཙང་དེ་བོད་པ་ཚོ་གི་དགོངས་པ་བཞེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། དེ་གནས་ཆུང་འདི་གི་ག་དུས་ཡིན་ན་ཡང་ད་དེ་འདྲ་ཅིག་བྱེད་ཀྱི་འདུག་བ། བྱས་ཙང་དེ་ད་ང་ཚོ་གི་དེ་ག་བཤད་པ་མ་རེད། ང་ཚོ་སྔས་མ་ནས་ད་མང་པོ་བཤད་པ་ད་དེ་འདྲ་བྱེད་རྒྱུ་མི་འདུག་དེ་འདྲའི་ཁ་ལ་བལྟས་བསྡད་ན་ཡོང་གི་མི་འདུག 96 རྙོག་དྲ་དང་པོ་བསླང་ཡ་དེ་གང་ག་ལོ་གནས་ཆུང་དེ་ནས་ཚེ་རིང་མ། འོ་ད་དེ་ནས་མ་ག་རེ་ཚངས་པ། འོ་ད་དེ་ནས་མང་པོ་ཅིག་ཡང་ཕེབས་བྱས་ནས་ཡིན་པ། བཀའ་ལུང་ཟེར་དུས་སྒང་ལ་ཁྱོན་ནས་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་བཀའ་ལུང་ཐབས་སྐྱོ་བོ། ང་ཚོ་མི་ཐེབས་ཆག་ཅིག་གིས་ཅིག་སྐད་ཆ་བཤད་ཡ་ལས་ཀྱང་ཐབས་སྐྱོ་བའི་ཚིག་བེད་སྤྱོད་བྱེད་སྟངས། དོན་གྱི་གནས་ལུགས་གང་གི་ཆ་ནས་ཡིན་ཀྱང་གོ་རྒྱུ་ཚོར་རྒྱུ་མེད་དེ་ངས་ངོ་ད་དེ་འདྲ་རྐྱང་རྐྱང་རྒྱབ་བྱས་འདི་མི་མང་ལ་ཁྱབ་བསྒྲགས་བྱས། གཞུང་གི་རྩ་འཛིན་བྱས། བདེ་སྲུང་ལས་ཁུངས་ཀྱི་དེ་ནས་ཡིག་ཆ་ནང་ལོགས་ལ་བཀོད། གང་བྱུང་མང་བྱུང་བྱས་ནས་ད་ང་ཚོ་བོད་འདི་ཆོས་དང་སྲིད་པུ་ར་ཡར་སྤྲེལ་སྤྲེལ་བཏང་ཐུབ་པ་ནང་བཞིན་དཀྲུགས། མི་མང་དུམ་བུ་མང་པོ་ལ་བཏང་། དེ་ནས་མི་མང་དུམ་བུ་མང་པོ་ལ་བཏང་བས་མ་ཚད་དུམ་བུ་གཅིག་གི་ནང་ལོགས་ལ་ཡང་དེ་ནས་བསམ་ཚུལ་མ་མཐུན་པ་མང་པོ་བཟོས། བཟའ་ཚང་ཡིན་ཆོས་ནས་ཁ་བྲལ་དགོས་ཡ་བཟོས། བླ་མ་སློབ་མ་ཡིན་ཆོས་ཁ་བྲལ་དགོས་ཡ་བཟོས། དམ་ཉམས་ལུང་པ་གང་དགོས་ཡ་ཞིག་བཟོས་བྱས་ད་ང་ཚོ་དེ་འདྲའི་བྱུང་བ་ཡིན་པ། དེ་གང་ག་གནས་ཆུང་96ལ་དེ་འདྲ་བྱུང་། སྐབས་དེ་དུས་སྒང་ལ་ང་ཚོས་མང་པོ་ཞུས་ཚར་བ་རེད། དེ་ཡིན་ན་ད་ཅིག་ཁོ་ག་རེ་ཟེར་དགོས་རེད། ད་སོ་སོ་སྒང་ལ་མ་སླེབས་བར་དུ་ཚང་མས་དགོངས་པ་བཞེས་ཀྱི་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། ལྷན་རྒྱས་ཚོ་གིས་ཏན་ཏན་དགོངས་པ་བཞེས་རོགས་གནང་ཟེར། ད་དེ་སྒང་ལ་ཨ་ནི་གནས་ཆུང་རང་གི་བཀའ་ལུང་ཡང་མ་ཤེས། བཀའ་ལུང་དེ་ཚིག་སྡུག་ཅག་རེད། རེད་བ། རི་བོ་དགེ་ལུགས་པའི་མགྲིན་ཚབ་ཏུ་རེ་བའི་མིང་ཅན། མགྲིན་ཚབ་ཏུ་རེ་བའི་མིང་ཅན་གཉིས་ཟེར། ད་གང་ལྟར་གཅིག་རི་བོ་དགེ་ལུགས་པའི་མགྲིན་ཚབ་ཏུ་རེ་བ་གཅིག་རེ་བ་བྱེད་མཁན་འདྲ་ཅིག་རེད་མ་གཏོགས་མགྲིན་ཚབ་རང་མ་རེད་མདོག་མདོག་བྱས་ནས་དེ་བཤད་དགོས་རེད་བ། ཨ་ནི་མགོ་ཁོ་རང་ལ་དཀྲུག་ཤིང་བརྒྱབ་ཡོང་དུས་སྒང་ལ་རང་ཅག་རི་བོ་དགེ་ལྡན་པས་ཟེར་ནས་བརྒྱབ་ཤག་རང་ཅག་རི་བོ་གནས་ཆུང་ཁོ་རང་ཡང་ད་དགེ་ལུགས་པ་ཡིན་མདོག་མདོག་བྱས། ང་ཚོ་དགེ་ལུགས་པ་ཟེར་ནས་ལབ་ཡོང་གི་རེད་བ། བྱས་ཙང་དཀྲུག་ཤིང་རྒྱག་སྟངས་འདུག་ཟེར་ནས་རྒྱག་གི་རེད། དེ་ཡིན་དུས་སྒང་ལ་ཨ་ནི་དེའི་སྒང་ལ་ཨ་ནི་གནས་ཆུང་རྡོ་རྗེ་གིས་ཨ་ནི་ཆོས་དགེ་ལུགས་ཀྱི་སྤྱི་འཐུས་གཉིས་ལ་ལབ་པ་རེད་མ་གཏོགས་ཅིག་གི་ཆོས་བརྒྱུད་སྤྱི་འཐུས་གང་ག་ལ་ལབ་པ་རེད་ཟེར། དེ་འདྲའི་གི་འགྲེལ་བཤད་དེ་ཨ་ནི་ལྷ་གི་ལུང་བསྟན་དེ་འགྲེལ་བཤད་གང་ག་ཁོ་རང་གིས་ཐག་བཅད་ནས་དེ་ནས་ག་འདྲ་རྒྱབ་ཤེས་ཀྱི་རེད། བྱས་ཙང་དེ་འདྲ་བྱས་ཏེ་དཔེ་མི་སྲིད་ཀྱི་ང་ཚོ་མི་མང་ནང་ལ་འཁྲུག་རྐྱེན་ཆེན་པོ་བཟོ་ཡ། དཀྲུག་ཤིང་ཆེན་པོ་བཟོ་ཡ་ཅིག་རེད་བ། ཡང་ཅིག་དེ་རེད། དེ་ཡིན་དུས་སྒང་ལ་གནས་ཆུང་སྐུ་རྟེན་མང་པོ་ལ་ཡ་སྔས་མ་གནས་ཆུང་སྐུ་རྟེན་གཅིག་ངས་ཞུས་ཡིན་པ་ད་གི་གཅིག་བསད་དགོས་ཡ་བྱུང་བ་རེད་ནོ། དེ་ག་ནང་བཞིན་གྱི་ད་རྒྱལ་བ་སྐུ་ཕྲེང་13པ་སྒང་ལ་སྨན་ལོག་ཕུལ་མཁན་གྱི་ངའི་སྐུ་རྟེན་དེ་ཚོ་ལ་ཡ་ཉེས་པ་བཏང་ནས་རྒྱང་འབུད་བཏང་ཡ་ལ་སོགས་པ་ད་དེ་འདྲ་བྱུང་འདུག་བ། དེ་རེད། བསྟན་རྒྱས་གླིང་གི་ད་འདན་མ་རིན་པོ་ཆེ་གི་བསྟན་རྒྱས་གླིང་ལ་ཡ་ད་ཅེ་ཉག་རོང་ལྕང་མདའ་སྤྲུལ་སྐུ་ཟེར་ནས་ཉག་སྤྲུལ་ཟེར་ཅིག་བྱུང་རེད་བ། དེའི་གི་གནས་ཚུལ་གྱི་ཐོག་ལ་ཡ་ད་ལྟ་སྐུ་རྟེན་ཤཱཀྱ་ཡར་འཕེལ་ཟེར་མཁན་དེ་གི་གནས་ཆུང་སྐུ་རྟེན་ཤཱཀྱ་ཡར་འཕེལ་ཟེར་མཁན་དེ་གི་བྱས་རྗེས་འདྲ་བོ་ཅིག་ཏོག་ཙམ་བཞག་བྱས་ནས་ཁོ་རང་ལ་ཡ་ཏོག་ཙམ་གཟེངས་བསྟོད་ཏོག་ཙམ་ཅིག་ཐོབ་འདུག་བ། དེ་ཙམ་ཅིག་རེད་མ་གཏོགས་ཅིག་གི་གནས་ཆུང་སྐུ་རྟེན་གང་ག་ལོ་ལ་ཡ་ཉེས་པ་རག་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟ་འོས་བསྡུ་གི་སྐབས་མཚམས་ལ་ད་ལྟ་གནས་ཆུང་སྐུ་རྟེན་ཁོ་རང་གིས་ལུང་དེ་འདྲ་བརྒྱབ་ཡོང་བ་དང་། ཁོ་རང་གི་ལྷ་གཡོག་རྡོ་རྗེ་གི་འགྲེལ་བཤད་དེ་འདྲའི་མང་པོ་རིང་པོ་བརྒྱབ་ཡོང་བ་དེ་ལ་བལྟས་པ་ཡིན་ན། འོས་བསྡུ་ལམ་ལུགས་ལས་འགལ་ཡོད་རེད་ལ། བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོའི་སྒྲིག་འཛུགས་ལས་དམངས་གཙོའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་འགལ་བསྡད་ཡོད་རེད། བྱས་དེ་འདྲ་ཡིན་དུས་གང་ངེས་པར་དུ་ཁྲིམས་གཅོད་བྱས་ནས་གནས་ཆུང་དེ་བཀའ་ལུང་བརྒྱབ་མ་ཆོག་ཡ། རབ་བྱུང་ན། ཨོ། དེ་བྱེད་དགོས་ཡ་རེད་བ། ད་ང་ཚོ་སྔས་མ་གི་སོ་སོ་གི་དཔེ་ཅིག་བདག་དབང་ཡོད་པ་ནང་བཞིན་གྱི་རྒྱང་འབུད་བཏང་ཡས་དང་དེ་ག་ནང་བཞིན་གྱི་ཅིག་བཙོན་ལ་བཅུག་ཡས་དང་དེ་འདྲ་དེ་གས་ཡོད་མ་རེད་དེ། ཡིན་ན་འདི་བཀའ་ལུང་དེ་འདྲ་གང་བྱུང་མང་བྱུང་བརྒྱབ་མ་ཆོག་ཡས་གི། འོས་བསྡུ་ལྷན་ཁང་གི་ཐོག་ནས་ཡིན་ན་ཡང་དེ་བྱེད་དགོས་ཡས་ཅིག་རེད་ལ། སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ནས་ཡིན་ན་གཏན་འབེབས་ཀྱི་ཅིག་བྱེད་དགོས་ཡས་ཅིག་རེད། དེ་ཚོ་ཐོག་ལ་བཀའ་མོལ་ཡག་པོ་བྱས་ནས་མ་གནང་ན་རིམ་པ་བཞིན་དུ་ཡོང་གི་རེད། ཁོ་རང་རྫུན་རྐྱང་རྐྱང་གསུངས་བྱས། ནམ་ལངས་ཚར་ཡི་ཉི་མ་ཤར་འགྲོ་ཡོད་ས། སྔས་མ་ཡིན་ན་རང་བཙན་གྱི་དཔེ་ཅིག་ཞེ་པོ་བྱེད་འགྲོ་ཡོད་ས། དེའི་མཇུག་ལ་ཡང་ལྷག་མ་བྱེ་བ་མང་པོ་ཅིག་བཏང་ཡོད། ཡང་དེའི་མཇུག་ལ་ཡང་ཅི་ནས་དབུ་མའི་ལམ་ལ་མ་འགྲོ་ན་འགྲིག་གི་མ་རེད། ད་ཁ་སང་རེད་དུས་གང་ལ་དབུ་མའི་ལམ་ལ་འགྲོ་དགོས་ཡ་ད་དཔེ་ཅིག་ཞེ་པོ་ཅིག་གསུང་གི་འདུག་བ། བྱས་དེ་འདྲ་ཡིན་དུས་གང་ལ་ཁོ་རང་ཡེ་ཤེས་ཀྱི་སྤྱན་ཡོད་ཟེར། ང་ཚོ་གི་མ་མཐོང་ཡས་ཀྱི་ལྐོག་གྱུར་གྱི་གནས་ཚུལ་དྲི་ས་དེ་གི་མི་དེ་འདྲས་ཀྱི་ཅིག་ལྷ་ཡིན་ཟེར་མཁན་དེ་ལུང་བསྟན་བརྒྱབ་ཡོང་དུས་ལུང་བསྟན་གང་ག་ལོ་སྔ་ཕྱི་མ་མཐུན་པ། ཨ་ནི་མགོ་ཚོས་ཡ་ཁྱོན་ནས་མེད་དེ་ངས་མི་མང་མགོ་སྐོར་བཏང་ཡས། ཨ་ནི་དེ་འདྲས་རྐྱང་རྐྱང་ཅིག་ང་ཚོ་གི་ང་རང་ཚོ་གི་མི་ཕལ་པའི་གི་རྣམ་དཔྱོད་ལས་ཀྱང་སྐྱོ་ཙམ་ཅིག་གི་དེ་འདྲས་བཀའ་ལུང་རྐྱང་རྐྱང་བརྒྱབ་བྱས་དེ་ད་དུང་དེ་ལ་ང་ཚོ་ཡིད་ཆེས་བྱས། དེ་བྱས་བསྡད་པ་ཡིན་ན་ང་ཚོ་བོད་དེ་ཡར་རྒྱས་ག་འདྲ་འགྲོ་ཐུབ་རེད་ད། བོད་པའི་བསམ་བློ་ཁོ་རང་དེ་ནི་ཡར་རྒྱས་འགྲོ་ཡ་ཡོང་གི་མ་རེད་བ། ད་གཞི་རྩ་དེ་འདྲ་ལ་བཅོས་བསྡད་པ་ཡིན་ན། ཙ་དེ་འདྲ་ཡིན་དུས་གང་ལ་དམངས་གཙོའི་ལམ་ཁ་ནང་ལོགས་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་བཞག་ཟེར་ཅིག་ཅིག་ཞུ་ཡ་དེ་འདྲ་གཅིག་རེད། ད་དེ་ག་ནང་བཞིན་གྱི་དམངས་གཙོ་གི་ཀ་བ་གཅིག་གི་ནང་ལོགས་ལ་ཡང་། མི་མང་གི་བསམ་འཆར་དང་ཨ་ནི་འོས་ཤོག་ལ་ནུས་པ་མེད་པ་ཆགས་ཀྱི་རེད་ཟེར་ནས། འོ་ད་འདི་རེད། མི་མང་གི་བསམ་འཆར་དང་འོས་ཤོག་ལ་ནུས་པ་མེད་པ་ཆགས་ཀྱི་རེད། ལྷ་བཀའ་ལུང་ལ་ཆ་བཞག་ནས་འགྲོ་དགོས་བྱུང་སོང་ན་མི་མང་གི་བསམ་འཆར་བཏང་ན་ག་རེ་ཆོ་ཡོད་རེད། ཡོད་མ་རེད་བ། དེ་ག་ནང་བཞིན་གྱི་དེ་ནས་ལྷ། འོས་ཤོག་བསྡུས་ན་ག་རེ་ཆོ་ཡོད་རེད། ད་མི་མང་མང་པོ་ཅིག་འོས་ཤོག་བསྡུས། རི་བོ་དགེ་ལུགས་པའི་སྤྱི་འཐུས་ཡིན་ན་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ན་རེད། ཆོལ་ཁ་ཁག་གི་སྤྱི་འཐུས་ཡིན་ན་རེད། ཚང་མ་འོས་ཤོག་བསྡུས་ནས། ཨ་ནི་འོས་ཤོག་བསྡུས་ནས་མང་མོས་བྱས་ནས་ཡར་གཏན་འབེབས་བྱས་བཞག་པ་དེ་ཚོ་གི་ཁ་ལ་ཆ་བཞག་མ་དགོས་བྱས། ཨ་ནི་ལུང་བསྟན་ཅིག་ལ་ཆ་བཞག་ག་འགྲོ་གི་ཡིན་ན། ད་དེ་མི་མང་གི་བསམ་འཆར་དང་འོས་ཤོག་ལ་ནུས་པ་མེད་པ་ཆགས་པ་ཟེར། ད་ནང་དམངས་གཙོ་གི་ཀ་བ་གསུམ་པ་དེ་གཏོར་ཡོང་གི་འདུག་བ། ད་ནི་ད་གནས་ཆུང་གི་ད་གནས་ཆུང་རྡོ་རྗེ་གི་གནང་སྟངས་དེ་ལ་བལྟས་པ་ཡིན་ན། ང་ཚོ་ཧ་ཅང་གི་ཚབས་ཆེན་རེད་འདུག་བ། ད་གོང་ས་མཆོག་སྐུ་བགྲེས། ད་ད་ལྟ་ཞེ་དྲག་གི་ནུས་པ་མེད་པ་ཆགས་པའི་དུས་ཚོད་འདི་འདྲ་ཅིག་གི་སྒང་ལ་ཡ། ཨ་ནི་ཁོ་རང་ཚོ་གི་བོད་མི་མང་དེ་ཡར་མཐུན་ཐབས་དང་འགྲིག་ཐབས་དང་ཡག་པོ་ཅིག་ཡོང་ཐབས་ཀྱི་ཐབས་ཤེས་ཅིག་གནང་ན་ཡག་པོ་རེད་མ་གཏོགས་ཅིག་དེ་འདྲས་ཀྱི་གཏོར་བཤིག་བཏང་ནས་ཨ་ནི་མི་རེ་རེ་ལ་མཛུབ་གུ་བཙུགས་ནས་ཨ་ནི་དེའི་ནང་ནས་མི་མང་གི་འགན་བསྐུར་བཞག་པའི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་ཡང་གནོན་ཤུགས་ཅིག་སྤྲད་ཡོང་པ་ཡིན་ན། ཨ་ནི་དམངས་གཙོ་ཡོང་ཡ་མི་འདུག་བ། གྲོས་ཚོགས་ཀྱི་འཐུས་མི་ཟེར་མཁན་དེ་ལ་གནོན་ཤུགས་མེད་པའི་ཐོག་ནས་ཁ་གྲག་ཐུབ་པ་ཅིག་དང་བསམ་འཆར་བཤད་ཐུབ་པ་ཅིག་དང་བསམ་འཆར་སྤུངས་ཐུབ་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། གྲོས་ཚོགས་ནང་ལ་སྐད་ཆ་ག་རེ་བཤད་པ་ཡིན་ན་ཁྲིམས་ཁང་ལ་འགྲོ་མ་ཆོག་ཡ་རྒྱུ་བཟོ་དགོས་ཡ་གི་རྒྱུ་མཚན་འདི་རེད་བ། འོ་བྱས་འདི་ཡིན་དུས་གང་ལ། ད་གྲོས་ཚོགས་ཀྱི་འཐུས་མི་ལ་ཡང་དཔེ་བསམ་བློའི་ནང་ལོགས་ལ་གནོན་ཤུགས་ཆེན་པོ་སླེབས་ཡོང་། ད་འདི་བྱས་ན་འགྲིག་གི་མ་རེད། འདི་བཤད་ན་འགྲིག་གི་མ་རེད་བསམ་ཡ་གི་སླེབས་ཡོང་དུས་གང་ལ་ཨ་ནི་དམངས་གཙོ་གི་ངོ་བོ་ག་བ་རེ་ལ་ཡོང་གི་འདུག་ཡོང་གི་མི་འདུག་བ། བྱས་ཙང་འདི་འདྲ་ཡིན་དུས་གང་དམངས་གཙོ་ཀ་བ་གསུམ་པ་དེ་ཡང་གཏོར་ཡོང་གི་འདུག་བ། ད་དེ་གི་བྱས་ཡོང་དུས་གང་ལ་ད་ལྟ་ལྷ་དབང་ལམ་ལུགས་འདི་འདྲ་ཅིག་ལ་གཞི་བཅོལ་ནས་འགྲོ་བ་ཡིན་ན་ཨ་ནི། དབྱེ་འབྱེད་དང་དྲང་བདེན་ཟེར་མཁན་དེ་ཡོང་ཡ་ཡིན་པ། ད་དབྱེ་འབྱེད་ཆགས་འགྲོ་རེད་བ། དྲང་བདེན་ཡོང་ཐུབ་ཀྱི་ཡོད་མ་རེད། དེ་ནི་ད་ག་རེ་རེད། ལྷ་དེ་ལྟས་ངན་དེ། དཔེ་ཆ་བཞག་ན་ད་གནས་ཆུང་ལ་ཆ་བཞག་པ་ཡིན་ན། ད་དགེ་ལུགས་པ་ཚང་མ་གིས་བསྟེན་གྱི་མ་རེད་བ། རེད་བ། ད་བཀའ་བརྒྱུད་ས་སྐྱ་རྙིང་མ་དགེ་ལུགས་བོན་པོ་ཡོངས་རྫོགས་བསྟེན་གྱི་མ་རེད་བ། རེད་བ། དེ་བྱས་ཡོང་དུས་གང་ལ་ད་དེ་དྲང་བདེན་མེད་པ་ཆགས་རེད། གནས་ཆུང་དེ་ཁོ་རང་གི་ཕྱོགས་གཏོགས་གཅིག་གིས་བྱས་ནས་སྐད་ཆ་གཅིག་བཤད་ཡོང་དུས་གང་ཕྱོགས་གཏོགས་གཞན་པ་མེད་མཁན་དེ་ཚོ་གང་ག་ལོ་ཡང་ད་ག་རེ་ཟེར་དགོས་རེད། དེ་ལ་བཀའ་ལ་བསྟུན་ནས་འགྲོ་དགོས་མཁན་འདྲ་ཆགས་ཡོང་དུས་གང་ལ་ནང་གི་བསམ་བློའི་ངོ་བོ་ནུས་པ་དེ་གཅིག་སྒྲིལ་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་གི་ལྷ་དབང་ལམ་ལུགས་འདི་ལ་བརྟེན་བསྡད་པ་ཡིན་ན། དམངས་གཙོ་གི་ནང་ལོགས་དེ་ནས་དབྱེ་འབྱེད་དང་དྲང་བདེན་དགོས་ཡ་རེད་ཟེར་དེ་གི་ཀ་བ་བཞི་པ་དེ་གཏོར་ཡོང་གི་འདུག་དེ་ཡིན་དུས་གང་ལ་ད་དམངས་གཙོ་གི་གཞི་རྩ་ཁོ་རང་གཏོར་ཡོང་གི་འདུག་དེ་བྱས་ཡིན་དུས་གང་། གལ་སྲིད་ང་ཚོ་ད་དམངས་གཙོ་ཅིག་ལ་འགྲོ་ཡས་དང་དམངས་གཙོ་དེ་ལམ་ལུགས་དེ་ལ་ཡ་ཅིག་རན་ག་རེ་ཟེར་དགའ་པོ་ཡོད་པ་དང་ཅིག་རན་པོ་རེད་བསམ་པ་ཅིག་ཡོད་པ་ཡིན་ན་ནི་ལྷ་དབང་ལམ་ལུགས་འདི་ད་གཞི་རྩ་ནས་མེད་པ་བཟོ་དགོས་རེད་མ་གཏོགས་ཅིག་འདི་ཡོད་བསྡད་པ་ཡིན་ན་ཨ་ནི་ང་ཚོའི་དམངས་གཙོ་དེ་སྤུས་དག་པོ་ཅིག་ཡོང་ཡ་ཁྱོན་ནས་མེད་པ་རེད། ད་དེ་ཡོད་མ་རེད་བ། ཡོང་ཡ་ཁྱོན་ནས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ། རྒྱུ་མཚན་འདི་བཞི་དེ་ལ་བརྟེན་ནས་དམངས་གཙོ་གི་གཏོར་བཤིག་བཏང་ཡོང་མཁན་ཅིག་ཡིན་པ་ཡིན་ཙང་འོས་བསྡུ་ལས་ཁུངས་ཀྱིས་ངེས་པར་དུ་ཁྲིམས་བཏང་དགོས་ཀྱི་རེད། གནས་ཆུང་སྐུ་རྟེན་ལ་ཡང་ལྷ་ཕེབས་མ་བཅུག་པ། ཡང་མིན་ན། ལྷག་པར་དུ་ཡང་ཨ་ནི་འོས་བསྡུ་སྐབས་མཚམས་ལ་ཡང་དེ་འདྲ་གི་ལུང་བསྟན་བརྒྱབ་མ་ཆོག་ཡ། ག་རེ་ཡིན་པ་ཡིན་ན་ད་གང་ལྟར་གྲོས་བསྡུར་བྱས་ནས་ཏན་ཏན་གྱི་དེའི་ཐོག་ལ་ཡང་དགོངས་པ་མ་བཞེས་པ་ཡིན་ན་འདི་འདྲ་རྐྱང་རྐྱང་བྱས་བསྡད་པ་ཡིན་ན། ད་བརྡབ་གསིག་རྐྱང་རྐྱང་རེད་བ། དགྲ་དགའ་གཉེན་སྡུག་ཟེར་མཁན་དེ་འདི་རང་རེད་བ། དགྲ་དགའ་གཉེན་སྡུག་ལས་ཀ་དེ་འདི་རང་ཆགས་ཀྱི་འདུག་བ། ལྷག་པར་དུ་ཡང་དུས་ཚོད་འདི་འདྲ་ཅིག་གི་ཐོག་ལ་ཡ་ཨ་ནི་འོས་བསྡུ་སྐབས་མཚམས་ལ་ཟླ་བ་གཉིས་མ་གཏོགས་མེད་པའི་སྐབས་མཚམས་ཅིག་ལ་ཡ་ཨ་ནི་འདི་ཡག་ག་དང་འདི་སྡུག་ག་དང་འདི་ཡག་རེད་མ་རེད་ཟེར་ལྷ་གི་ལུང་བསྟན་བརྒྱབ་ཡོང་དུས་སྒང་ལ་ད་འོས་བསྡུ་ཁ་ཕྱོགས་དེ་ག་པར་ཁྲིད་ཀྱི་རེད། ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ད་ང་ཚོ་དྲང་བདེན་དང་སྤྱི་ཚོགས་འདྲ་མཉམ་དང་གཅིག་ཐོབ་ཐང་དང་གཅིག་ཟེར་ཡ་དེ་ཚོ་ག་པར་ཕྱིན་སོང་ཅེས་ཡོང་ཡ་ཁྱོན་ནས་ཡོད་མ་རེད་བ། རེད་བ། ཤུགས་ལྡན་བསྟེན་མཁན་གྱི་བོད་བསྟན་སྲིད་ཀྱི་དོན་དག་ལ་དཀའ་ལས་བརྒྱབ་བཞག་མཁན་གྱི་མི་སྟོབས་ནག་འདི་གས་དེ་གང་ག་ལོ་ཆོས་ཟང་ཟིང་གི་འབྲེལ་བ་བཅད་དགོས་རེད་ཟེར་ནས་ད་རྩ་བ་གནས་ཆུང་དགའ་ལུང་ལ་བརྟེན་ནས་བྱུང་བ་རེད་བ། ཤུགས་ལྡན་བསྟེན་མཁན་ཚོ་དངོས་གནས་དྲང་གནས་ཀྱི་བོད་མི་རིགས་སུ་བལྟས་པ་ཡིན་ན་ཤ་ཚ་དགོས་ཡ་ཅིག་དང་ཡ་ང་དགོས་ཡ་ཅིག་རེད་བ། སོ་སོ་དཀའ་ལས་བརྒྱབ། སོ་སོ་རྒྱལ་ཁབ་དང་ལུང་པ་དང་མི་རིགས་འདིའི་དོན་དག་ལ་དཀའ་ལས་དེ་འདྲའི་རྒྱབ་མཁན་དེ་མཐའ་མ་ཆོས་ཟང་ཟིང་གི་འབྲེལ་བ་བཅད་ས། མཐའ་འབུད་བཏང་ས། འོ་ད་དཔེ་འགྲོ་ས་བསྡད་ས་མེད་པ་བཟོ་མཁན། ཤ་ཟོས་ཤུགས་ལྡན་པའི་ཤ་ཟོས་ཁྲག་འཐུང་རུས་ཁོག་མུར་ན་ཡང་ད་དུང་དཔེ་ཡིད་མ་ཚིམ་བསྡད་ཡ་གི་ལས་ཀ་རྐྱང་རྐྱང་བྱས་ནས་དཀོན་མཆོག་གསུམ་དཔང་དུ་བཙུགས་ནས་ཇ་མཉམ་དུ་འཐུང་གི་མེད། ཁ་ལག་མཉམ་དུ་ཟ་གི་མེད། ཚེ་འདི་ལ་མི་དགོས་རྗེས་མ་ཡང་འབྲེལ་བ་བྱེད་ཀྱི་མེད། ང་ཚོའི་སྨན་ཁང་ནང་ལ་ཡོང་མ་ཆོག་ང་ཚོའི་ཟ་ཁང་ནང་ལ་ཡོང་མ་ཆོག་ལས་རྒྱུ་འབྲས་དང་མ་མཐུན་པའི་ལས་ཀ་དེ་འདྲའི་རྐྱང་རྐྱང་བྱས་སོང་། དེ་བྱེད་ཡ་དེ་གི་རྩ་བ་དེ་གནས་ཆུང་རང་གིས་བཟོས་སོང་། ད་མི་མང་ཚོ་དགོངས་པ་ཡག་པོ་ཅིག་བཞེས་གནང་དང་། བྱས་ཙང་ངས་མཐའ་སྡོམ་གནས་ཚུལ་དེ་འདྲའི་ཞུ་ཡ་ཡིན། ང་ཡི་ཏོག་ཙམ་བྲེལ་བ་ཡོད་རེད་བ། བྲེལ་བ་ཡོད་དུས་སྒང་ལ་ངས་ད་ལྟ་ཐོལ་རྒྱག་དགོས་རྒྱག་ལ་ད་ཅིག་གྲོགས་པོ་མང་པོ་ཅིག་གིས་ད་རྒན་ཁྱེད་རང་གདོང་པ་ཞིག་བསྟན་ན་ཡག་པོ་འདུག་ཟེར། དེ་མིན་པ་གི་ཤུགས་ལྡན་བསྟེན་མཁན་མིན་པ་གི་ཨ་ནི་གྲྭ་ས་ཁག་རེད། དེ་ག་ནང་བཞིན་གྱི་ས་ཆ་གཞན་པ་ཁག་གི་ཨ་ནི་ཁྱེད་རང་ཚོ་གི་བླ་རྒན་ཨ་ར་ཡོང་མཁན་དེ་གཅིག་སྐད་ཆ་བཤད་ན་ཡག་པོ་འདུག་ཟེར་ནས་བསམ་འཆར་བཏང་མཁན་མང་པོ་བྱུང་ཤག་ས་དེ་འདྲ་ཡིན་ཙང་སྐབས་མ་ཆག་པ་སྐབས་མ་ཆག་ཚུལ་ཅིག་ད་ངས་དམིགས་བསལ་བཤད་ཡ་ད་གལ་མི་འདུག་ད་མི་རྒན་གོག་ཟེར་མཁན་དེ་སྔན་མ་ནང་བཞིན་གྱི་རིག་པ་བཟང་པོ་དང་ཕ་གི་ཅིག་ཐག་ཐག་ཐག་དྲན་ཡ་ཟེར་གལ་མི་འདུག་དེ་ཡིན་ན་ཡང་ད་ཅིག་སོ་སོ་ས་བཅད་མ་གཏོང་ཚུལ་ཅིག་ཞུས་ན་དེ་འདྲ་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས།